ག་ལ་ལ་བའི་འཁོར་བའི་ཆང་ཁང་ནས་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་གྱུར་པའི་གཙོ་བོ་བདུད་རྩི་རྒྱ་མཚོ་ཡེ་ཤེས་པའི་སྲིད་པའི་བར་དུ་འདིར་གྱུར། འོ་ལགས་སོ། དེ་ནས་ད་ལམ་ཁར་ནང་ན་བཞུགས་པའི་ཚོགས་གཙོ་ལོག་བཞག་གཙོ་བོ་གྱུར་པའི་དེ་ནས་ད་ལོ་རྒྱུས་སྨྲ་བའི་མཁས་པ། འོ་ཆ་ཚང་ལ་དེ་ནས་ད་དེ་རིང་གཟའ་ལྷག་པའི་ཉིན་མོ། ད་ང་ཚོ་འདི་གཟའ་ལྷག་པའི་དགོང་དྲོ་རེད། དགོང་དྲོ་ནས་འཚམས་འདྲི་དང་དེ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ད་བོད་ཡིག་གི་ད་སྐོར་ནས་ངས་ཅིག་རོབ་ཙམ་རོབ་ཙམ་ད་ཅིག་རོབ་ཞིབ་མང་པོ་ཅིག་ཞུས་ཚར་རེད། ད་བྱས་དུས་ད་དེ་རིང་ཡིན་པ་ན། ད་བོད་ཡིག་ཁོ་རང་གི་འདི་ནང་ལོགས་ན་ད་མི་རིགས་ཟེར་ན་ད་རིགས་འདྲ་མི་འདྲ་མང་པོ་གི་ཁོངས་སུ་དབྱེ་བ་ཕྱེ་ཡོད་རེད། ད་རིགས་འདྲ་མི་འདྲ་མང་པོ་གི་ནང་ནས་ད་དབྱེ་བ་ཕྱེ་རྒྱུ་གི་ནང་ལོགས་ནས་ད་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་ཅིག་མི་རྒྱུད་འདི་ག་བ་ནས་ཆད་མིན་གི་སྐོར། དེ་ལ་ད་ཅིག་ལོ་རྒྱུས་གསལ་ཁ་དོད་པོ། དེ་འདྲའི་ཁོ་རང་ཚོ་རང་ལ་དེ་ནས་བཤད་མེད་པ་ཅིག་བྱས། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ནེ་པ་ལི་གི་ད་གཞུང་གི་ཡིག་ཆ་བ་ག་རེ་ཡིན་པ་ན་དེ་ཚོ་ནང་ལ་ཡང་ཅིག་ཁོ་རང་ཚོ་ག་རེ་ཡིན་མིན་ཅིག་གནའ་སྔོན་མ་ནས་ས་ཆའི་དུས་གཅིག་གི་མི། ས་ཆ་འདི་ལ་གནས་ཡོད་མིན་གི་མི་ཡིན་དང་མིན་ཟེར་ཡ་དེ་མཐའ་གཅིག་ཏུ་ནི་ཅིག་ཐག་གཅོད་བྱེད་མ་ཐུབ་པ། འོ་དེ་འདྲའི་གི་དེ་ནས་ག་རེ་ཟེར་བ་རེད། ད་དཀའ་ངལ་ཅིག་འཕྲད་ཟེར་ན་རེད་འགྲིག་གི་རེད། ད་དེ་འདྲའི་ཅིག་གི་དེ་ནས་གནས་སྟངས་ཅིག་འཕྲད་བཞག་ཟེར་འོ་དེ་ཡིན། ད་བྱས་དུས་ད་ཁ་སང་ངོ་མ་ངས་ཞུས་ཟིན་པ་དེ་ཚོ་ད་ད་ག་རང་རེད། ཁོ་རང་ཚོ་ད་དེ་ཅིག་རོབ་ཙམ་རོབ་ཙམ་ལོ་རྒྱུས་འདྲ་བོ་ཅིག་ཡོད་རེད། དེ་བྱས་དུས་དེའི་ནང་ལོགས་ནས་ད་ང་རང་ཚོ་ད་བོད་ཡིག་གི་ས་ཆ་འདི་ན་ཡོད་པ་ད་གང་ཡིན་དེ་ཡང་མ་གོ་བ་དེ་ཡོད་པ་ཟིག་ཨ་ནི་ཁྲ་རུ་ཟེར་ཡ་ཅིག་དང་དེ་ནས་མཐའ་མི་ཟེར་ཡ་དེ་འདྲའི་མི་རིགས་གཉིས་འདུག་ད་མཐའ་མི་ཟེར་ཡ་དེ་ཚོ་ད་དེང་སང་གི་ཁོ་རང་ཚོ་ཅིག་བྱེད་སྟངས་ཟེར་བ་ར། ད་བྱེད་སྟངས་ལས་སྟངས་དང་ཁོ་རང་ཚོ་གི་ཅིག་ད་ཡུལ་གྱི་ཆོས་ཀྱི་ཆ་ལུགས་དེ་ཚོ་ཅིག་ལྟ་ན་ད་ནེ་པ་ལི་ནས་གནའ་སྔོན་མ་ནས་ནེ་པ་ལི་གི་མི། ནེ་པ་ལི་གི་མི་གི་ནང་ལོགས་ནས་ཅིག་རྒྱ་གར་གི་ཅིག་མི་རིགས་གི་ཅིག་ཁོ་རང་ཚོ་ག་རེ་ཟེར་བ་ར། ད་ཆོས་གོས་ནས་འགྲིག་གི་རེད། ད་ཅིག་དེ་ཚོ་གི་ནང་ལོགས་ནས་དེ་ཚོ་ཅིག་ཤུགས་འདྲ་ཅིག་ཆེན་པོ་ཟེར་བ་ར། དེ་འདྲའི་ལ་དེ་རྟོགས་པའི་ཅིག་ང་རང་ཚོ་གི་ཅིག་མཐོང་སྣང་འདྲ་བོ་དེ་འདྲ་ཡོང་སྙིང་གི་དེ་ནས་འོ་ད་གནས་ཚུལ་འདྲ་བོ་དེ་འདྲ་རེད་བསམ་གི་འདུག་དེ་ཅི་དེ་ཡིན་ན་ཡང་ད་ཁོ་རང་ཚོ་གི་དེ་ནས་ཅིག་གནའ་ངོ་མ་གི་ངོ་མ་ངོ་མ་གི་སོ་སོ་གི་ཕ་མེས་ཡང་མེས་གི་དེ་ནས་ཅིག་སྐད་ཆ་ཡིན་ན་འགྲིག་གི་རེད། དེ་ནས་ཅིག་གཞས་བཏང་སྟངས་གི་སྐོར། ད་ཅིག་གཉེན་སྟོན་བྱེད་སྟངས་གི་སྐོར། ད་དེ་འདྲའི་མང་པོ་ཅིག་ལ་ང་ཚོ་འདུག་སེ་ཅིག་བལྟས་ཡོང་པ་ཡིན་ན། ད་ང་རང་ཚོ་བོད་སྐད་དེ་ནི་ད་ཡུལ་སྲོལ་དང་དེ་ནི་གཞས་བཏང་སྟངས་དང་དེ་ཚོ་ལ་དཔེ་མི་སྲིད་པའི་དེ་ནི་ཐག་ཉེ་བོ་འོ་བྱེད། དེ་ནི་གཞས་བཏང་པའི་སྐབས་ཐོག་ན་ཡང་ང་རང་ཚོ་ད་ཅིག་ག་རེ་ཟེར་བ་རེད། དེང་སང་གི་དེ་ནི་ད་ཅིག་ཨ་མདོ་དང་ཁམས་པ་གི་སྐད་ཡ་བཅག་ནས་གཞས་བཏང་ཅིག་ཡོད་རེད་བ་ད། འོ་དེ་གི་སྲོལ་འདྲ་བོ་དེ་འདྲའི་གཞས་བཏང་མཁན་དེ་འདྲ་མང་པོ་འདུག་ད་ང་ཚོ་ཅིག་ཧ་མ་གོ་བ་ཡིན་ན་དེ་ནི་ཁོ་རང་ཚོ་གི་གཞས་ཅིག་བཏང་པ་ན་གདངས་དེ་ང་རང་ཚོ་ད་ཅིག་ཨ་མདོ་དང་ཁམས་པའི་གདངས་འདྲ་བོ་དེ་འདྲའི་ཅིག་མཐོང་ཡོང་མཁན། ང་རང་ཚོ་འོ་ད་ང་རང་ཚོ་ཅིག་བོད་པ་ཅིག་གི་གཞས་བཏང་སོང་བསམ་བསམ་གི་དེ་འདྲའི་གི་ཚོར་བ་ཅིག་ཡོང་མཁན་གི་དེ་འདྲའི་ད་གཞས་བཏང་ལུགས་བཏང་སྟངས་གཞས་གི་གདངས་དང་དེ་འདྲ་མང་པོ་ཅིག་མཐོང་རྒྱུ་འདུག་ཟེར། འོ་དེ་ཡིན་དེ་བྱས་དེ། ད་མཐའ་མི་ཟེར་ཡ་ཅིག་འདུག་ད་མཐའ་མི་ཟེར་ཡ་ཁོ་རང་ང་རང་ཚོ་འདུག་ཟེར། ད་མཐའ་མི་ཟེར་ཡ་དེ་གི་ཅིག་ད་མིང་དེ་ཟེར་དགོས་རེད་བ། ད་ཐ་སྙད་དེ་ཟེར་ན་འགྲིག་གི་རེད། དེ་ལ་ཅིག་ལྟ་ཡོང་དུས་ཨ་ནི་ནེ་པ་ལི་གི་ད་ཁོ་རང་ཚོ་གི་སྐད་དང་ད་ཁོ་རང་ཚོ་གི་གནའ་ངོ་མ་གི་ཁོ་རང་ཚོ་རིག་གཞུང་གི་སྐད་ད་སང་སྐར་ཏི་ཟེར་གི། ད་དེའི་ནང་ལོགས་ན་མཐའ་མི་ཟེར་ན་ག་རེ་རེད་ཤག་ཟེར་དུས། ད་མཐའ་མི་ཟེར་དུས་ཨ་ནི་འདུག་ཟེར་ཡ་རེད། དོན་དག་འདི་རེད་ཤག་ཟེར་ཡ་གི་དེ་ནི་ད་ལོ་རྒྱུས་རྩ་བ་ཉིད་ནས་མེད་བསྡད་པ། འོ་དེ་འདྲ་ཅིག་རེད་ཤག་ད་ང་ཚོ་བོད་ཀྱི་དེ་ནི་ད་སྐད་ཀྱི་སྒང་ནས་ཡིན་པ་ན་མཐའ་མི་ཟེར་དུས་ད་ཡི་གེ་ཤེས་མཁན་ཅིག་དང་ད་ལྷག་པར་དུ་ཅིག་ལོ་རྒྱུས་ལ་ཅིག་གོ་ལོང་དུས་སུ་ཡོང་མཁན་ཅིག་ཡིན་པ་ཡིན་ན་མཐའ་མི་ཟེར་དུས་ལམ་སང་དེ་ནི་ཧ་གོ་ཡོང་བ་དེ་འདྲ་རེད། མཐའ་མི་ཟེར་དུས་ནི་ང་གནའ་ངོ་མ་ང་རང་ཚོ་ད་མཐའ་མི་མཐའ་མི་ཟེར་དུས་ནི་ཐ་སྙད་ཅིག་འདུག་བ། འོ་ད་མཐའ་དེ་ལ་སོ་སོ་གི་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་ཟེར་ན་འགྲིག་གི་རེད། སོ་སོ་གི་ས་གི་ནི་མཐའ་ན་གནས་ཡོང་མཁན་གི་ ཡུལ་མི་ཡོད་ཚད་ཐམས་ཅད་ལ་མཐའ་མི་ཟེར་གྱི་ཡོད་མེད་ཧ་གོ་མ་སོང་ལ། གང་ལྟར་ས་གི་མཐའ་དེ་ལ་གནས་ཡོང་མཁན་གྱི་མི་དེ་ཁ་ཤས་ཤིག་ལ་ནི་མཐའ་མི་ཟེར་གྱི་དེ་འདྲས་ཀྱི་ཐ་སྙད་དང་མིང་ཆགས་ཡོད་པ། མིང་ཐོགས་ཡོད་པ། ད་དེ་འདྲས་ཀྱི་ང་རང་ཚོ་ད་ལོ་རྒྱུས་དེ་འདྲ་མཐོང་རྒྱུ་ཡོད་རེད། དེ་བྱས་ཏེ་གཅིག་དེ་བྱས། གཉིས་པ་དེ་ང་རང་ཚོ་བོད་སྐད་ཀྱི་ད་དེང་སང་གི་བོད་སྐད་ཀྱི་ང་རང་ཚོ་ངག་ནས་ཅིག་མཐའ་མི་ཟེར་ཙམ་པ་ལ་ད་དཔེ་དེ་ཁོ་རང་བོད་སྐད་ཡིག་ཐོག་ལ་ཕབ་ཆོག་ཆོག་འོ་ད་དེ་འདྲས་ཀྱི་ང་ཚོ་མཐའ་མི་ཟེར་ཙམ་པ་ལ་ཐ་སྙད་ཅིག་འདུག་ད་མཐའ་ལ་གནས་པའི་མི་ཟེར་གྱི་ཡོད་པ་དེ་ང་རང་ཚོ་ཅིག་གསལ་པོ་བྱས་ནས་ནི་གོ་ཐུབ་པ། འོ་དེ་འདྲས་ཅིག་རེད་ཤག་ད་དེ་འདྲས་ཀྱི་ང་རང་ཚོ་ད་མཐའ་མི་ཟེར་གྱི་ཐ་སྙད་ད་བོད་ཚིག་བོད་རང་གི་ཚིག་གི་ཐ་སྙད་དེ་གཅིག་བྱས། གཉིས་པ་དེ་ཁོ་རང་ཚོ་གནའ་སྔ་མ་ནས་ནི་བོད་ཀྱི་ད་ས་ཆ་སོ་སོ་ལ་དེ་རྒྱལ་ཁབ་གང་ནས་མཐའ་ལ་གནས་ཡོད་པ་དེ་ཁོ་རང་ཚོ་ལོ་རྒྱུས་བཤད་ཀྱི་ཡོད་པ་རེད། དེ་གཉིས་ཀྱི། གསུམ་ནི་ད་ཁོ་རང་ཚོ་ག་ནི་གཞས་གཏོང་སྟངས་དང་། ད་དེ་ཚོ་ཅིག་ཆང་ས་ཟེར་བ་ར་ད་ང་རང་ཚོ་གཉེན་སྒྲིག་གཉེན་སྟོན་བྱེད་སྟངས་དང་དེ་ཚོ་ད་ཅིག་རྙིང་པ་གནའ་སྔ་མ་གི་ཁོ་རང་ཚོ་ཡུལ་སྲོལ་རྙིང་པ་དེ་ལ་ཅིག་ལྟ་ཡོང་དུས་ད་ང་རང་ཚོ་བོད་ཀྱི་ད་ཅིག་ལུགས་སྲོལ་དང་ཅིག་ས་དང་ཟུར་ན་མང་པོ་ཅིག་མཐུན་བསྡད་ཀྱི་ཡོད་པ། འོ་དེ་འདྲས་ཅིག་འདུག་ད་ཅིག་དེ་ད་གནའ་སྔ་མ་གི་ཞང་ཞུང་གི་ང་རང་ཚོ་ད་ཅིག་རྒྱལ་རབས་ཀྱི་ཁོངས་སུ་གཏོགས་པ་ཡིན་ན་འགྲིག་གི་རེད། དེ་གཞུག་གི་དེ་ལ་ང་རང་ཚོ་བཙན་པོའི་རྒྱལ་རབས་ཀྱི་ཁོངས་སུ་གཏོགས་པ་ཡིན་ན་འགྲིག་གི་རེད། གང་ལྟར་ད་ང་རང་ཚོ་བོད་དེ་ད་ཞང་ཞུང་རྒྱལ་རབས་ཡིན་ན་འགྲིག་ག་རེ་ཡིན་ན་འགྲིག་གི་རེད། ང་རང་ཚོ་བོད་དེ་ད་གནའ་སྔ་མ་གི་སོ་སོ་གི་རིག་གཞུང་དང་ཡུལ་སྲོལ་དང་གོམས་གཤིས་ད་མང་པོ་ཞིག་གཅིག་གཅིག་ལ་མཐུན་བསྡད་ཡོད་དུས། ད་མཐའ་མི་ཟེར་ཁོ་རང་ཚོ་ཡིན་པ་ན་དེ་འདྲའི་གི་གནས་ཀྱི་གནས་སྟངས་མང་པོ་ཞིག་གི་ནི་ང་རང་ཚོ་ལ་ད་མཐུན་བསྡད་པ་འོ་དེ་འདྲ་ཅིག་འདུག་ཟེར་ཡ་དེ་ཅིག་དེ་ཅིག་དེ་ནི་ཁོ་རང་ཚོ་གི་ད་ཅིག་མི་ངོ་ཤེས་པ་དེ་ཚོ་ལ་ཡར་མར་སྐད་ཆ་བྱས་པ་དེ་ནི་ཁོ་རང་ཚོ་གི་ད་ཁོ་རང་ཚོ་གི་ལོ་རྒྱུས་ཤེས་ཀྱི་མི་འདུག་མཐའ་མི་ཟེར་ན་ཡང་དོན་དག་དེ་ག་རེ་ཡིན་མིན་ཁོ་རང་ཚོ་ཅིག་མགོ་ཚོས་ཡ་མི་འདུག་འདུག་ཟེར་རེད། དེ་ཅིག་དེ། ད་ནེ་པ་ལི་གི་ཅིག་ནང་ལོགས་ན་ཅིག་ལོ་རྒྱུས། དེ་ད་ཅིག་ལོ་རྒྱུས་ལ་གོ་མྱོང་ཐོས་གསུམ་ཡོད་མཁན། ལོ་རྒྱུས་ལ་ཅིག་དོ་སྣང་ཡོད་མཁན་དེ་དང་། ད་ནི་ད་བློ་གཟུ་བོར་གནས་པའི་སྒང་ནས་ནི་ལོ་རྒྱུས་དེ་ཚོ་ཅིག་དོ་སྣང་ཅིག་ཞིབ་འཇུག་བྱེད་ཀྱི་ཡོད་མཁན་ཁོ་རང་ཚོ་ལ་ཅིག་སྐད་ཆ་བཤད་པ་ཡིན་ན་ཁོ་རང་ཚོ་གི་ད་ག་རང་རེད། ད་གནའ་སྔ་མ་ནས་ཁོ་རང་ཚོ་ད་ཅིག་ས་ཆ་འདི་ལ་གནས་ཡོད་པའི་ད་གནའ་སྔ་མ་གི་ད་གཉུག་མར་གནས་པའི་མི་རིགས་ཟེར་ན་འགྲིག་གི་རེད། ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་འོ་འདི་ལ་ཆགས་ཡོད་པའི་ནི་མི་རིགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཁོ་རང་ཚོ་གི་ད་དེ་འདྲ་ཟེར་གྱི་འདུག་ད་དེ་རྗེས་དེ་གཞུག་གུ་དེ་ལ་ག་ལེ་ག་ལེ་ད་ང་རང་ཚོ་གི་ཨ་ནི་ཞང་ཞུང་རྒྱལ་རབས་དེ་ཨ་ནི་བོད་བཙན་པོ་གི་རྒྱལ་རབས་ཀྱི་ཁོངས་ལ་ཕར་བསྡུས། དུས་སུ་ཡོང་དུས་ཙམ་པ་ལ་ད་ཁོ་རང་ཚོ་ཨ་ནི་ཅིག་ད་བོད་དང་ཨ་ནི་བོད་ཀྱི་མཐའ་ལ་གནས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ད་ཅིག་རིག་གཞུང་དེ་ཚོ་ལ་དེ་ཟེར་ཅིག་བདག་པོ་བྱེད་མ་ཐུབ་པ་ཟེར་བ་ར་དོ་ཟེར་ཅིག་ཨ་ནི་དེ་ནས་གཞུག་གུ་དེ་ལ་ད་ག་ལེ་ག་ལེ་ད་རྒྱ་གར་གྱི་མི་རིགས་དེ་གི་བཙན་འཛུལ་རབ་དང་རིམ་པ་ད་མང་པོ་ཅིག་ནེ་པ་ལི་ལ་ད་བྱུང་ཡོད་རེད་བ། ད་ཅིག་ད་རིམ་པ་མང་པོ་ཅིག་ལ་འདི་འདྲ་ཅིག་བཙན་འཛུལ་ཅིག་ཡོང་བའི་སྐབས་ཐོག་དེ་ལ་ད་དེ་ནས་ཁོ་རང་ཚོ་ད་གང་ལྟར་ག་ལེ་ག་ལེ་ཨ་ནི་རྒྱ་གར་གྱི་མི་རིགས་དེ་གི་དེ་ནས་ཅིག་ཟ་སྟངས་འཐུང་སྟངས་ལ་སོགས་པ། དེ་ནས་ཡུལ་སྲོལ་གོམས་གཤིས་ད་དེ་ཚོ། དེ་ནས་སྐད་ལ་ཡང་ཤན་མང་པོ་ཅིག་ཐེབས། ཡི་གེ་ནི་ད་ག་རང་ད་ནེ་པ་ལི་རང་གི་ཡི་གེ་བེད་སྤྱོད་གཏོང་གི་ཡོད། འདུག་སེ་བྱས་ནས་ནི་དེ་འདྲའི་ཅིག་གི་ད་ཅིག་རྒྱུ་མཚན་ལ་བརྟེན་ནས་ཟེར་བ་དེ་འདྲའི་ཅིག་གི་ལོ་རྒྱུས་ཀྱི་འཕེལ་རིམ་ལ་བརྟེན་ནས་ནི་ཁོ་རང་ཚོ་ད་མཐའ་མི་ཟེར་དུས་ཙམ་པ་ལ་ད་གང་ཡིན་འདི་ཡིན་མེད་པ་ཅིག་ལོ་རྒྱུས་ཤེས་ཀྱི་མེད་པ་ཅིག་ང་རང་ཚོ་ཧི་མ་ལ་ཡའི་མི་རིགས་ཀྱི་ཁོངས་སུ་གཏོགས་ཀྱི་རེད་ཟེར་ན་དེ་གི་ལོ་རྒྱུས་ཡང་ཁུངས་འཁྱོལ་གྱི་ཤེས་ཀྱི་མེད་པ་ཅིག་རྒྱ་གར་གྱི་མི་རིགས་ནས་ཡོང་པའི་རྒྱ་གར་ནས་ཡོང་མཁན་གྱི་མི་རིགས་ཅིག་རེད་ཟེར་ན་དེ་གི་ལོ་རྒྱུས་ཡང་ཁོ་རང་ཚོ་ལ་ད་ཅིག་ཁུངས་འཁྱོལ་གྱི་ཤེས་ཀྱི་མེད་པ་ཅིག་འོ་འདུག་སེ་ད་གནས་སྟངས་དེ་འདྲ་ཅིག་རེད་ཤག་ཟེར་ཡ་དེ་ཡིན། ད་བྱས་དུས་ད་ང་རང་ཚོ་གི་དེ་འདྲའི་ཅིག་ཁོ་རང་ཚོ་ལ་ལོ་རྒྱུས་ཀྱི་གཞི་འཛིན་ས་ཅིག་མེད་པ་ཡིན་ན། ད་ང་རང་ཚོ་གི་ཅིག་ལོ་རྒྱུས་ཅིག་འཚོལ་དགོས་ཀྱི་ཡོད་པ་ཡིན་ན་ད་ཁོ་རང་ཚོ་གི་ཅིག་གནའ་སྲོལ་རྙིང་པ་དེ་ཚོ་ལ་ཅིག་ལྟ་དགོས་ཀྱི་ཡོད་རེད། ན་མི་རིགས་ཀྱི་ད་ག་རེ་ཟེར་དགོས་རེད། ད་གདོང་པ་གི་དབྱིབས་ཟེར་ན་འགྲིག་གི་རེད། གཟུགས་བྱད་ལུས་ཟེར་ན་འགྲིག་གི་རེད། ཚང་མ་ཅིག་ལྟ་དགོས་ཀྱི་ཡོད་རེད། འོ་ད་འདུག་སེ་ཅིག་ང་ཚོ་ཅིག་བལྟས་ཡོང་དུས་ཙམ་པ་ལ་ད་ཁོ་རང་ཚོ་ཧི་མ་ལ་ཡ་གི་མི་རིགས་ཡིན་པ་དང་། ཨ་ནི་ཧི་མ་ལ་ཡ་གི་ས་ཕྱོགས་འདི་ལ་གནའ་སྔ་མ་ནས་ད་ལྟ་བར་དུ་ཨ་ནི་ཅིག་ཧི་མ་ལ་ཡ་གི་ས་ཕྱོགས་འདི་རང་ནས་འཚོ་སྡོད་བྱས་ཡོད་པའི་མི་རིགས་ཅིག་ཡིན་པ་དེ་ཅིག་གསལ་པོ་ཅིག་ང་ཚོ་ཅིག་ཧ་གོ་ཐུབ་མཁན་འོ་དེ་འདྲ་ཅིག་རེད་ཤག་ཟེར་ཡ་དེ་ཡིན། ད་དེ་ང་རང་ཚོ་གི་ད་ག་རེ་རེད་ཟེར་ཙམ་པ་ལ་ཁོ་རང་ཚོ་གི་དེ་ནས་ད་གིན་ད་ཅི་གོང་ནས་ཞུས་པ་ནང་བཞིན་གི་དེ་ནས་སྲོལ་རྒྱུན་གི་རིག་གཞུང་མང་པོ་ཅིག་ལ་ལྟ་དགོས་རེད། སྲོལ་རྒྱུན་གི་རིག་གཞུང་མང་པོ་ཅིག་ལ་ལྟ་འོང་དུས་ཁོ་རང་ཚོ་གི་གནའ་སྔ་མ་གི་ད་ལོ་རྒྱུས་གང་ལ་གང་འཚམ་ཅིག་དེ་ནས་ང་ཚོ་རྟོགས་ཐུབ་གི་འདུག་ད་དེ་མ་ཡིན་པའི་དེང་སང་གི་ད་མཐའ་མི་ཟེར་ཡ་དེ་ལ་ཕར་ཅིག་ང་ཚོ་མིག་གིས་ཅིག་ལྟ། ཨ་ནི་ཁོ་རང་ཚོ་གི་ཆོས་ཀྱི་ཆ་ལུགས་དེ་ལ་ཅིག་ཕར་ལྟ་བ་ཡིན་ན་ནེ་པ་ལི་ཁོངས་སུ་བཅུག་བཞག་རེད། མ་གཞི་གཞན་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཧི་མ་ལ་ཡའི་རིགས་ལ་ཁོངས་ལ་ཚུར་ཅིག་བཅུག་མ་ཐུབ་པ་དེ་འདྲས་ཅིག་མཐོང་གི་འདུག་ད་ ད་ཡིན་ན་ཡང་ད་ལོ་རྒྱུས་ཟེར་དེ་ལོ་རྒྱུས་རེད། ད་དེ་གི་ཅིག་དངོས་སུ་ཅིག་མིག་གིས་ཅིག་མཐོང་བ་ཙམ་མ་ཡིན་པས་ནི་དེ་གི་དེ་ལས་གོམ་པ་གཉིས་གསུམ་སྤོས་ནས་ནི་ཁོ་རང་ཚོ་གི་རིག་གཞུང་དང་ཆོས་ཀྱི་ཆ་ལུགས་ལ་སོགས་པ་དེ་ནི་ཁོ་རང་ཚོ་གི་ད་ཆོས་ལུགས་ལ་སོགས་མང་པོ་ཅིག་ལྟ་དགོས་ཀྱི་ཡོད་དེ། འོ་དེ་འདྲ་ཅིག་ལ་བལྟས་ཡོང་དུས་ད་ཁོ་རང་ཚོ་ཡིན་ན་ཡང་ད་ང་རང་ཚོ་བོད་ཀྱི་ཅིག་གནའ་སྔ་མོ་ཡང་ན་བོད་ཀྱི་ད་སོ་སོ་གི་ཅིག་ས་ཕྱོགས་འདི་ལ་ཧི་མ་ལ་ཡའི་རི་རྒྱུད་ལ་གནས་ཡོད་པ་དང་། ཨ་ནི་བོད་ཀྱི་ང་རང་ཚོ་ད་ཞང་ཞུང་རྒྱལ་རབས་དང་བཙན་པོའི་རྒྱལ་རབས་ཀྱི་དེ་ནས་ཁོ་རང་ཚོ་ལ་ད་འོག་ལ་གནས་ཡོད་པ་དེ་ནས་ག་ལེ་ག་ལེ་ཕྱིན་པ་ད་ཆགས་འགྲོ་འོ་དེ་འདྲའི་ཅིག་ཡིན་པ་དེ་ད་གང་ལྟར་ཁོ་རང་ཚོ་གི་ཕྱོགས་མང་པོ་ཅིག་ལ་བལྟ་འོང་དུས་ད་ལོ་རྒྱུས་དེ་ཏོག་ཙམ་ཅིག་གསལ་པོ་འདྲ་བོ་ཆགས་འགྲོ་གི་འདུག་ཞེས་འོ་དེ་ཡིན། དེ་ནས་ད་ཁྲ་རུ་ཟེར་ཡ་ཅིག་འདུག་ཁྲ་རུ་ཟེར་ཡ་དེ་ད་ཐ་རུ་ཡེ་ཟེར་གི་རེད། ད་ང་ཚོ་ཁྲ་རུ་ཡེ་ཟེར་གི་རེད། ཐ་རུ་ཡེ་ཟེར་གི་རེད། ད་ལྟ་དབྱིན་ཇི་ཅིག་སླེབས་ནས་དབྱིན་ཇི་དེ་གི་དེ་ནས་མིང་ཡར་བྲིས་མར་བྲིས་ནས་ཨ་ནི་གནའ་སྔ་མོ་གི་སྐད་ཚང་མ་དེ་ནས་ཕར་བསྒྱུར་ཚུར་བསྒྱུར་དེ་བྱས་ཡོང་དུས་དེ་ཙམ་གྱི་སྐད་མང་པོ་ཅིག་ལ་དེ་ནས་བརྡ་ཟེར་བ་རེད། ད་དེ་མང་པོ་ཅིག་ལ་དེ་ནས་འགྱུར་བ་འགྲོ་བ་ཐེབས། འོ་དེ་འདྲ་ཅིག་ཆགས་འགྲོ་གི་འདུག་ད་ཁོ་རང་ཚོ་ཐ་རུ་ནས་ཅིག་ཟེར་གི་འདུག་ཁྲ་རུ་ཟེར་གི་འདུག་ཐ་རུ། ཐ་རུ་ཟེར་གི་མི་རིགས་ཡང་ཅིག་ཡོད་རེད། ད་ཁོང་ཚོ་ཅིག་ཤིང་ནགས་འདྲ་བོ་གི་ནང་ལ་ཅིག་འཚོ་བ་བྱེད་བསྡད་མཁན་འདྲ་བོ། འོ་དེ་འདྲ་གི་མགོ་ལ་རས་ཆེན་པོ་ཅིག་དཀྲིས་བསྡད་མཁན་འདྲ་བོ་དེ་འདྲ་གི་མི་རིགས་ཅིག་ཡོད་རེད། ད་ཁོ་རང་ཚོ་གི་ཡང་ཅིག་ཡར་མར་ཅིག་བལྟས་ཡོང་དུས་ཁོ་རང་ཚོ་ད་ཨ་རུ་ན་ཅལ་གི་ལོ་བ་འདྲ་བོ་འདྲ་བོ་རེ་ཅིག་ཡོད་རེད། ཁོ་རང་ཚོ་ནང་ལོགས་ན་ནི་ཅིག་ཤེས་ཡོན་དང་དེ་ནས་ཡོན་ཏན་ཡོད་མཁན། ཨ་ནི་གཞུང་གི་ཅིག་ལས་བྱེད། ད་དེ་འདྲའི་ད་ཡོད་ཡོད་ད་ཧ་ཅང་གི་ཉུང་ཉུང་ཡིན་པ་དེ་འདྲ་རེད། གནའ་སྔ་མོ་ནི་ད་ཧ་ལམ་ད་ཅིག་མེད་རེད་ཟེར་ན་འགྲིག་གི་ཡོད་ས་རེད། ནི་ད་ནི་པ་ལེན་ན་ད་གནས་སྟངས་མང་པོ་ཞིག་འགྱུར་བ་ཐེབས་པ་རེད་བ། སྤྱི་ཚོགས་ལ་འགྱུར་བ་མང་པོ་ཅིག་ཐེབས་ཡོང་དུས་ཁོ་རང་ཚོ་ནང་ལ་ཅིག་ད་སློབ་གྲྭ་འགྲོ་མཁན་དང་ད་ཕྲུ་གུ་དེ་འདྲ་ཡོད་ས་རེད། ཡིན་ན་ཡང་ད་ཅིག་གཞན་པ་གི་མི་རིགས་ལས་ཁོ་རང་ཚོ་གི་ད་ཅིག་ཤེས་ཡོན་ཡོན་ཏན་ཡོད་མཁན་དང་དཔོན་པོ་ལ་སོགས་པ་ད་སྲིད་ཀྱི་དབང་ཆ་འཛིན་མཁན་ལ་སོགས་པ་དེ་ཚོ་ཧ་ཅང་ཉུང་ཉུང་ཡིན་པ་དེ་འདྲ་འདུག་ཏོག་ཙམ་སྐྱེས་ཡོང་དུས་ད་ཁོ་རང་ཚོ་ནང་ལོགས་ལ་དེ་འདྲ་གི་ཤེས་ཡོན་ཡོན་ཏན་ཅིག་མེད་དུས་ཨ་ནི་ཁོ་རང་ཚོ་ལོ་རྒྱུས་དེ་ནི་ག་རེ་ཟེར་དགོས་རེད། ད་ཅིག་ཅིག་གསལ་པོ་ཅིག་ཁོ་རང་ཚོ་ཁ་གསལ་པོ་ཁོང་དང་པོ་ཅིག་བཤད་མེད་པ་ཅིག་དེ་མེད་ཡོད་མི་ཚད་ཀྱི་ཁོ་རང་ཚོ་ང་ད་ཅིག་འདི་རྒྱ་གར་དང་དེ་ནི་བོད་ཀྱི་ས་མཚམས་དེ་ཤིང་ནགས་འདྲ་བོ་ད་དེ་ཡིན་འདི་ལ་གནས་ཡོད་དེ། ད་རྒྱ་གར་གྱི་དེ་ནི་ས་མཚམས་ཀྱི་དེ་ནི་མི་རིགས་དེ་ཚོ་གི་ཤུགས་རྐྱེན་ཞེ་པོ་ཐེབས། དེ་ནས་ག་ལེ་ག་ལེ་ད་ནེ་པ་ལི་གི་ཡང་ཅིག་རྒྱ་གར་ནས་ད་བཙན་འཛུལ་མང་པོ་ཅིག་བྱས་པ་རེད། འོ་དེ་འདྲ་གི་བཙན་འཛུལ་ཅིག་བྱས་ཡོང་དུས་དེ་འདྲ་གི་ཤུགས་རྐྱེན་ཡང་ཁོ་རང་ཚོ་ལ་མང་པོ་ཅིག་ཐེབས་ཡོད་ནི་དེ་འདྲ་རེད། ད་ས་ཐང་ཐོང་ཐོང་དང་དེ་ཚོ་ཡིན་ན་ཡང་ད་ཁོ་རང་ཚོ་གི་ཅིག་ན་སོ་འདྲ་བོ་བྱས་བསྡད་མཁན་དེ་འདྲ་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་ཡོད་རེད། ཁོ་རང་ཚོ་གི་གནའ་སྔ་མོ་གི་སོ་སོ་གི་ཆོས་ཀྱི་ཆ་ལུགས་དེ་ཁོ་ཡང་ན་དེ་ཟེར་ཅིག་དོ་སྣང་འདྲ་བོ་ཆེན་པོ་བྱས། ད་ང་རང་ཚོ་རྒྱ་གར་གི་ལོ་བ་འདྲ་བོ་རེད་ཟེར་ཡ་དེ་དེ་ལོ་བ་ཡིན་ན་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་བ་རེད། མ་རང་རང་རང་ད་ཁོ་རང་ཚོ་གི་དེ་ལ་ཅིག་ད་ཅིག་འདོམ་དཀྲིས་འདྲ་བོ་ཅིག་མ་ཤེས། ད་ནི་དུམ་དང་འདོམ་དཀྲིས་འདྲ་བོ་མེད་པ་དེ་སྒང་ལ་ད་ཡིན་ཁོ་རང་ཚོ་གི་ཅིག་ད་ཆོས་ཀྱི་ཆ་ལུགས་ཟེར་ན་རེད་མ་རེད་ག་རེ་ཟེར་བ་རེད། ཁོ་རང་ཚོ་ཡང་དེ་སྒང་ལ་ཅིག་མདའ་གཞུ་མཚོན་ཆ་ལ་སོགས་པ་འདྲ་བོ་བྲིས་ད་ག་ལ་འདྲ་བོ་དེ་འདྲའི་ད་གང་ཚད་ཅིག་འདུག་འོ་དེ་འདྲ་བོ་ད་ནི་ཁྲ་རུ་ཐ་རུ་ཟེར་ཡ་དེ་ཡིན་པ་ནི་ཁོ་རང་ཚོ་གི་ད་མགོ་ལ་རས་ཆེན་པོ་ཅིག་དཀྲིས། རྒྱབ་ལ་ཡང་རས་ལབ་ལོ་ཁུག་མ་འདྲ་བོ། ང་ཚོ་ད་དེ་ཅིག་ཁུག་མ་ཅིག་རྒྱབ་ལ་ཁུར་འདི་ལས་སོང་སོང་འདྲ་ཅིག་གང་ལྟར་ད་ཅིག་རས་རྐྱང་རྐྱང་རྒྱབ་ལ་དཀྲིས་འདི་ལས་སོང་སོང་དེ་འདྲས་ཅིག་འདུག་དེ་མ་ཤེས་ཁོ་རང་ཚོ་གི་ད་དགོན་པ་དེ་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་བ་རེད། ད་བཟོ་དབྱིབས་འདྲ་མིན་སྣ་ཚོགས་ལ་སོགས་པ་དེ་འདྲ་མེད་མཁན་གྱི་དེ་འདྲ་ཅིག་མང་པོ་ཅིག་གི་དེ་འདྲའི་གོན་བསྡད་ཀྱི་འདུག་གནའ་སྔ་མོ་དགོས་ཀྱི་འདུག་ལོ། ད་དེ་ཚོ་ཅིག་བལྟས་ཡོང་། དེ་ནས་ད་རུང་ཁོ་རང་ཚོ་གི་ད་སྐད་དང་ད་ནི་ཟ་སྟངས་དང་འཐུང་སྟངས་དེ་ཚོ་ཡང་གནའ་སྔ་མོ་སྔ་མོ་གི་དེ་ཚོ་ལ་ཕར་ཅིག་སྐད་ཆ་ཡར་མར་ཅིག་བལྟས་ཡོང་དུས། ད་ཁོ་རང་ཚོ་ཡིན་ན་ད་ག་རང་རེད། གནའ་སྔ་མོ་ནས་ནི་ད་ལྟ་བར་དུ་ཨ་ནི་ཧི་མ་ལ་ཡའི་ད་ཅིག་རི་གི་རི་འདབས་ཟེར་དགོས་རེད། ད་རི་འདབས་དེ་ལ་ཨ་ནི་ཡོང་མཁན་གྱི་མི་རིགས་ཡིན་ཟེར་ནས་ཁོ་རང་ཚོ་འོ་འདུག་སེ་ཟེར་གྱི་འདུག་དེ་མ་ཤེས་ཨ་ནི་ཁོ་རང་ཚོ་ས་ཕྱོགས་གཞན་པ་ཅིག་ནས་ནི་ཚུར་ཆས་རྒྱུ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་མཁན་དེ་འདྲ་ད་ཁོ་རང་ཚོ་མང་པོ་འདུག་ཡིན་ན་ཡང་ད་ཧི་མ་ལ་ཡ་ནས་ག་བ་ནས་ཆས་རེད་ག་རེ་བྱས་གནའ་སྔ་མོ་གི་ད་ལོ་རྒྱུས་འདྲ་བོ་དྲིས་པ་ན་ལོ་རྒྱུས་དམིགས་བསལ་ཁོ་རང་ཚོ་ལ་ད་ཅིག་འདི་རེད་ག་རེ་གི་ཅིག་བཤད་ཡ་མི་འདུག་དེ་བྱས་ཏེ་ཁོ་རང་ཚོ་གི་ད་ང་རང་ཙི་ཙི་གི་ཤ་དེ་དེ་ནས་མང་པོ་ཅིག་ཟ་གི་འདུག་དེ་ནས་ད་ཙི་ཙི་གི་ཤ་དེ་ག་ཁོང་ཚོ་ཤ་ལ་ཡང་ག་རེ་ཟེར་ཡང་ཤ་ལ་ཡང་ཅིག་ང་ཚོ་ཤ་མ་ཡིན་པ་ཡང་ཅིག་ཟེར་གི་འདུག་བ། དེ་བྱས་ཏེ་ནི་ད་གང་ལྟར་ཙི་ཙི་དེ་ཁོ་རང་ཚོ་ཞེ་པོ་གི་ཙི་ཙི་དེ་ཟེར་ནི་ཙི་ཙི་གི་ཤ་དེ་ཞེ་པོ་ཟ་མཁན་གི་དེ་འདྲས་གི་ཁོ་རང་ཚོ་ལ་ད་མི་རིགས་ཅིག་རེད་ཤག་ དེ་བྱས་དུས་ད་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཙི་ཙི་ཟ་མཁན་དེ་ད་མང་པོ་ཅིག་ཡང་ས་ཕྱོགས་མང་པོ་ཅིག་ལ་ཙི་ཙི་ཟ་མཁན་འདུག་བ། གནའ་སྔ་མ་ང་ཚོ་གེ་སར་གྱི་སྒྲུང་གི་ནང་ལོགས་ན་ཡང་ཅིག་ཇོ་རུ་གི་དེ་ནས་ཨ་བྲ་བཟུང་ཨ་བྲ་བཟུང་ནས་ཨ་བྲ་གི་ཤ་ཟ་ཡ་འདྲ་བོ་ཅིག་དེ་འདྲ་ཞིག་བཤད་ཀྱི་ཅིག་ཡོད། དེ་ཚོ་སེམས་ལ་དྲན་པའི་བཟོ་འདྲ་བོ་ཅིག་ཡོད་རེད། འོ་དེ་བྱས་ཏེ་ཁོ་རང་ཚོ་གི་ད་ཅིག་འོ་དེ་འདྲའི་ཟ་གི་འདུག་ད་མཐའ་མི་ཟེར་ཡ་དེ་ཚོ་གི་ཡིན་ན་ཡང་ཧ་ལམ་ཙི་ཙི་གི་ཤ་མང་པོ་ཟ་གི་ཙི་ཙི་གི་ཤ་དེ་མང་པོ་ཟ་གི་ཡོད་ས་རེད། འོ་འདུག་སེ་རེད་ཤག་དེ་བྱས་དུས་ད་གང་ལྟར་དེ་འདྲས་ཅིག་དེ་ཡོང་དུས་ད་ནེ་པ་ལི་གི་ནང་ལོགས་ན་ད་ལྟ་གང་ཡིན་དེ་ཡིན་ཧ་མ་གོ་བ་དེ་ཡོད་པ་དེ་འདྲས་ཀྱི་ད་ནི་ཐ་རུ་ཟེར་ཡ་དང་ད་ནི་མཐའ་མི་ཟེར་ཡ་དེ་ཚོ་ད་གནའ་སྔོན་མ་དེ་ང་རང་ཚོ་ཧི་མ་ལ་ཡ་གི་མི་རིགས་ཅིག་ཡིན་པ་དེ། ད་ཁོ་རང་ཚོ་གི་ཕྱོགས་མང་པོ་ཅིག་ནས་ནི་ལོ་རྒྱུས་སྔོག་དགོས་ཀྱི་འདུག་ལོ་རྒྱུས་ཀྱི་སྔོག་ཡོང་དུས་ཨ་ནི་དེ་ཚོ་གསལ་པོ་རེད་ཤག་ཟེར། ཨ་ནི་དེ་དེ་རིང་གི་ད་གཟའ་ལྷག་པའི་དུས་ག་རེ་ཟེར་གོ་སྐབས་དང་བསྟུན་ནས་ནི་རྣམ་པ་ལྷན་རྒྱས་ལ་ངས་ཅིག་ཞུས་པ་ཡིན། དེ་ནས་དེ་མ་ཡིན་པའི་ད་ནེ་པ་ལི་ན་ད་ལི་ཙ་བི་ཟེར་ཡ་འདྲ་བོ་དང་། མ་དེ་ཤི་ཟེར་བ་འདྲ་བོ་དང་། པན་ཇབ་ཟེར་ཡ་འདྲ་བོ་དང་། ར་ཇི་སྟ་ནི་ཟེར་ཡ་འདྲ་བོ་དང་། ཀ་ཤི་མི་རི་ཟེར་ཡ་འདྲ་བོ་དང་། ད་དེ་འདྲ་ཁོ་རང་ཚོ་མང་པོ་ཅིག་ད་གཞུང་གི་ཡི་གེའི་ནང་ལོགས་ན་ཡོད་རེད། སྐད་འདྲ་མི་འདྲ་མང་པོ་ཞིག་བཟོ་བ་དེའི་ནང་ལོགས་ན་ནི་དེ་འདྲ་གི་མང་པོ་ཅིག་ཡོད་རེད། ད་དེ་བྱས་དུས་དེ་ཚོ་དེ་མ་ཡིན་པའི་ད་མང་པོ་ཞིག་ནི་ད་ག་རང་རེད། ད་རྒྱ་གར་གི་གནས་ཚུལ་ཁྱེར་ཡོང་པ། ད་ཁོ་རང་ཚོ་ལོ་རྒྱུས་ལ་གསལ་པོ་རེད། ཁོ་རང་ཚོ་སྐད་ཡིན་ན་ད་ག་རང་ཅིག་དེ་ནས་ད་དུང་ག་རེ་ཟེར། མེ་ཐི་ལི་ཟེར་ཡ་འདྲ་བོ། འོ་དེ་འདྲ་ད་མང་པོ་ཅིག་འདུག་ད་དེ་ཚོ་རྒྱ་གར་ནས་ཁྱེར་ཡོང་བ་གསལ་པོ་གསལ་པོ་གསལ་རྐྱང་རེད་ཤག་དེ་བྱས་དུས་ད་དེའི་ནང་ལོགས་ན་ད་མི་རིགས་དེ་ཚོ་གི་ནང་ལོགས་ན་དེ་ངོས་འཛིན་དེ་ཅིག་ཡག་པོ་ཅིག་བྱས་པ་དང་། ཁོ་རང་ཚོ་ནང་ལོགས་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་མི་ད་དེ་འདྲ་གི་ཅིག་ལོ་རྒྱུས་མཁས་པ་འདྲ་བོ། ཡང་མི་དེ་སོ་སོ་གི་ཅིག་མི་རིགས་ཀྱི་དེ་འདྲའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ལ་སོགས་པ་དེ་ཚོ་ལོ་རྒྱུས་ཀྱི་དེ་འདྲའི་ད་ང་རང་ཚོ་འདི་ག་རེ་ཟེར་དགོས་རེད། ཁ་ཕྱོགས་དང་བསྟུན་པའི་སྒང་ནས་ནི་ད་སོ་སོ་གི་ཅིག་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡ་འདྲ་བོ། དེ་ནས་ཅིག་རིག་གཞུང་ལ་ཞིབ་འཇུག་བྱེད་ཡ་འདྲ་བོ་དེ་འདྲ་ཧ་ཅང་གི་ཉུང་ཉུང་རེད། དེ་བྱས་དུས་ད་ལྟ་བར་དུ་ཁོ་རང་ཚོ་ད་ཅིག་གང་ཡིན་དེ་མེད་ཅིག་དུས་སུ་ལྷག་བསྡད་མཁན་འོ་དེ་འདྲ་ཅིག་རེད་འདུག་འོ་དེ་ད་དེ་དང་འབྲེལ་བའི་ད་བལ་ཡུལ་ཟེར་ཡ་དེ་དངོས་གནས་བལ་ཡུལ་གྱི་ས་ཆ་ནི་ད་ངོ་མ་ངོ་མ་གི་སྐབས་ཅིག་ལ་ད་ག་རེ་ཟེར་དགོས་རེད། ང་ཚོ་ད་ཧི་མ་ལ་ཡའི་གི་རི་རྒྱུད་རི་གི་མགོ་ནས་མར་རི་གི་མཐའ་བར་དུ་དེ་ནས་ང་རང་ཚོ་ཞང་ཞུང་གིས་བཟུང་ཡོད་པ། ད་དེ་བཞིན་པོ་དེ་ལ་ང་རང་ཚོ་བཙན་པོའི་རྒྱལ་རབས་ཀྱི་ཁོངས་ལ་བཅུག་པ། ད་ལྟའི་ལོ་རྒྱུས་དང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་སྤྱིར་བཏང་གི་ཡོད་ཅིག་རེད་བ། དེ་བྱས་དེ་ནི་བོད་ཀྱི་ལོ་རྒྱུས་དེ་ནི་གཞི་ལ་བཞག་པའི་ནང་ནས་ནི་ནེ་པ་ལི་གི་ལོ་རྒྱུས་དེ་ལ་མར་ཅིག་བལྟས་ཡོང་དུས། ད་ཧི་མ་ལ་ཡ་གི་རི་རྒྱུད་འདི་དངོས་གནས་དྲང་གནས་ད་ང་རང་ཚོ་བོད་ཀྱི་གནའ་སྔོན་མ་གི་དེ་ནི་ག་རེ་ཟེར་དགོས་རེད། བོད་དང་དེ་ནི་དཔེ་མི་སྲིད་པའི་དེ་ནི་ད་ཅིག་འབྲེལ་བ་ཆེན་པོ་ཡོང་མཁན་གི་དེ་འདྲའི་གི་དེ་ནི་ས་ཆ་ཅིག་རེད་འདུག་དེ་བྱས་ཏེ་ད་ས་ཆ་འདི་ལ་གནས་པའི་ནི་མི་རིགས་དེ་ཚོ་ཡིན་ན་ཅིག་ད་དེང་སང་ང་རང་ཚོ་ད་མང་པོ་ཞིག་ནི་ད་ཆབ་སྲིད་ཀྱི་ནེ་པ་ལི་གི་ཆབ་སྲིད་ཀྱི་འགན་དབང་ལ་བརྟེན་ནས་ཨ་ནི་ལོ་རྒྱུས་མང་པོ་ཞིག་ནག་བསུབ་ལ་བཏང་ཡོད་རེད། དེ་ནི་དེ་མ་ཤེས་ན་ངོ་མ་ཡིན་ན་ད་ང་རང་ཚོ་གི་ད་ཀི་ར་ཏ་ཟེར་ཡ་གི་དེ་ནི་ད་རྒྱལ་པོ་ཡིན་ན་འགྲིག་གི་རེད། ད་ཏ་མང་གི་རྒྱལ་པོ་དེ་ཚོ་ཡིན་ན་འགྲིག་གི་རེད། ཝའི་པ་ར་ཇ་ཟེར་ཞིག་ཡོད་རེད། ད་དེ་ཚོ་ཡིན་ན་འགྲིག་གི་རེད། དེ་དང་འབྲེལ་བའི་ད་ང་རང་ཚོ་གི་བོད་ཀྱི་ད་ག་རེ་ཟེར་བ་རེད། ད་ཤར་པ་འདྲ་བོ་དང་། འོ་དེ་ཚོ་གི་དེ་ནས་ད་ང་རང་ཚོ་འཛུམ་ལ་རྒྱལ་པོ་ལ་སོགས་པ་དེ་ཚོ་གི་ད་མང་པོ་ཅིག་འཛུམ་ལ་ད་ཡ་རྩེ་རྒྱལ་པོ་འདྲ་བོ་དེ་ཚོ་མང་པོ་ཅིག་འདུག་སེ་བསྟན་ཡོང་དེ། དེ་ནས་ད་དེ་ཚོ་ལ་ལོ་རྒྱུས་མང་པོ་ཅིག་ཡོད་རེད་ཟེར་གི་འདུག་ཁོ་རང་ཚོ་གི་ད་ཅིག་ས་ཆ་ས་ཆ་གི་དེ་མི་རིགས་དེ་གི་དེ་ལོ་རྒྱུས་དེ་ཡོད་རེད་ཟེར་གི་འདུག་ད་ཡོད་རེད་དེ་ནི་ད་བར་དུ་དེ་ལ། ད་གོར་ཁ་རྒྱལ་པོ་འདི་ཅིག་བྱུང་ནས་ནི་འདི་གི་ད་དཔེ་མི་སྲིད་པའི་ད་ནི་ཁོ། ད་ཧིན་དུ་གི་ལྟ་བ་ཟེར་ན་འགྲིག་གི་རེད། ཕྱི་རོལ་པའི་ལྟ་བ་ཟེར་ན་འགྲིག་གི་རེད། ད་མི་རིགས་ཀྱི་ལྟ་བ་དེ་དེ་ལས་ཀྱང་ཁོ་རང་ཚོ་ཤུགས་ཆེན་པོ་རེད། ད་དེ་བྱས་ཏེ་ནི་ཁོ་རང་ཚོ་འོག་ལ་ཅིག་བཅུག་པ་ནས་བཟུང་ནས་ནི་ལོ་རྒྱུས་ད་མང་ཆེ་བ་ནི་ནག་བསུབ་ལ་བཏང་། ད་སོ་སོ་གི་མི་རིགས་ཀྱི་འོག་ལ་མི་རིགས་ཅིག་བཅུག་དགོས་ཡོད་དེ། ད་དེ་གི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་དང་ལོ་རྒྱུས་དེ་རྩ་མེད་བཟོ་དགོས་རོགས། ད་དེ་རྩ་མེད་བཟོ་འོག་ལ་བཅུག་ཡ་གི་ནི་ཆ་རྐྱེན་ཅིག་ཆགས་ཀྱི་ཡོད་དེ། དེ་འདྲའི་གི་ནི་ག་རེ་ཟེར་བ་རེད། ད་དབང་སྒྱུར་གྱི་ལྐོག་ནས་ད་སོ་སོ་གི་ལོ་རྒྱུས་དང་དེ་ནས་ད་ཡུལ་སྲོལ་གོམས་གཤིས་ཀྱི་མང་པོ་ཅིག་འཕྲོ་བརླག་བཏང་བ་གི་ད་ལོ་རྒྱུས་བཤད་ཀྱི་ཡོད་རེད། འོ་དེ་བྱས་ཏེ་ད་དེ་འདྲའི་གི་གནས་སྟངས་ལ་བརྟེན་ནས་ནི་ད་དེང་སང་ཡིན་རིགས་ཙམ་པ་ལ་ནེ་པ་ལི་ན་ཅིག་ལོ་རྒྱུས་ཁུངས་འཁྱོལ་མཁན་ཅིག་བཤད་ཀྱི་མེད་ཡ་ཅིག་ཡོད་དེ། ད་གནའ་སྔོན་མ་ཁོ་རང་ཚོ་ལ་ཅིག་ལོ་རྒྱུས་བྲིས་ཡ་གི་ལུགས་སྲོལ་མེད་པའི་བཟོ་འདྲ་བོ་དང་། ཡང་ན་ཅིག་ད་རྒྱ་གར་ནང་བཞིན་གི་ཅིག་ལོ་རྒྱུས་ཅིག་ལྷ་སྒྲུང་གི་བཟོ་འདྲ་བོ་ལ་ དེ་འདྲའི་སྒང་ནས་ཅིག་ལོ་རྒྱུས་ཞེ་དྲག་མེད་པ་འདྲ་བོ་དེ་འདྲའི་མ་ཡིན་པའི་ཁོ་རང་ཚོ་ཡིན་ན་ཅིག་ལོ་རྒྱུས་ཅིག་གནའ་སྔ་མོ་ནས་ཅིག་ལོ་རྒྱུས་ཡོད་རེད་ཟེར། ང་རང་ཚོ་ལ་འདི་འདྲའི་ལོ་རྒྱུས་ཡོད་རེད། ཕ་གི་ལོ་རྒྱུས་ཡོད་རེད་ཟེར་དེ་འདྲ་མང་པོ་འདུག་དེ་ན་ད་ལོ་རྒྱུས་དེ་ནི་བསུབ་བཞག་རེད་ཟེར། མེ་དགྲ་བཏང་བཞག་རེད་ཟེར། ས་ལ་སྦས་བཞག་རེད། ཆུ་ལ་བསྐུར་བཞག་རེད་ཟེར་འདྲ་བོ་དེ་འདྲ་མང་པོ་ཟེར་ནས། ཨ་ནི་ད་དེ་ལོ་རྒྱུས་དེ་འདྲའི་གི་གནའ་སྔ་མོ་གི་ལོ་རྒྱུས་ཅིག་སོ་སོ་གི་ད་ཅིག་མིག་གིས་བསྟན་གྱི་མེད་དེ་ད་བཤད་ཁག་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཅིག་ཨ་ནི་ད་དཔེ་མི་སྲིད་པའི་ནི་མི་རིགས་རིང་ལུགས་ཟེར་བ་ར་ད་དེ་གི་དཔེ་མི་སྲིད་པའི་ཤུགས་ཆེན་པོ་བྱས་ནས་དེ་ག་ནི་ད་ཧ་ལས་པའི་ནི་ཧི་མ་ལ་ཡ་གི་དེ་ནི་རི་རྒྱུད་འདི་ལ་ད་ནི་མགོ་ནས་ད་མཐའ་ལ་ཧི་མ་ལ་ཡ་གི་རི་གི་རྩེ་མོ་ནས་ནི་ཧི་མ་ལ་ཡ་གི་རི་གི་མཐའ་ནེ་པ་ལ་གི་ས་གཞུང་འདི་ལ་གནས་པའི་མི་རིགས་དེ་གི་ད་མང་པོ་ཅིག་ལ་ད་ཉམས་ཆག་ཧ་ལས་པའི་ཚབས་ཆེན་པོ་དེ་འདྲ་ཕོག་པ་ཡིན། འོ་དེ་འདྲ་ཅིག་རེད་ཤག་ད་དེ། དེ་ལས་ཡང་མི་དེ་མི་ཚད་ཀྱི་ད་ལྟ་ང་རང་ཚོ་ད་གནའ་སྔ་མོ་གི་ནི་ཅིག་བོན་གྱི་སྐབས་ཐོག་ཡིན་པ་ན་ཡིན། ད་ལྟ་ང་ཚོ་ཞྭ་དཀར་གཡུང་དྲུང་བོན་ཟེར་ལ་དེ་སྔ་ན་ཡང་ང་རང་ཚོ་ད་ཅིག་ཆོས་བོན་བདུན་པོ་ལ་སོགས་པ་བོན་དེ་ལ་ཡང་རིགས་འདྲ་མི་འདྲ་མང་པོ་ཡོད་དེ། སྔ་མ་ནས་ཁོང་ཚོ་ལ་དེ་འདྲའི་ཅིག་འདྲ་མི་འདྲ་མང་པོ་ཅིག་ཡོད་རེད་ཟེར། ཡིན་ན་ད་དེ་བར་དུ་དེ་ལ་ད་ལོ་རྒྱུས་དེ་མེད་ནི། ལོ་རྒྱུས་མེད་པ་དང་དེ་ནས་མི་རིགས་ཀྱི་གཉའ་གནོན་གཅིག་གི་གཉའ་གནོན་གཅིག་གཉིས་ཀྱི་གཉའ་གནོན་གཅིག་གསུམ་གྱི་གཉའ་གནོན་གཅིག་ད་དེ་འདྲའི་ཅིག་མི་རིགས་ཀྱི་དེ་ནས་དབང་སྒྱུར། ད་དབང་ཤུགས་འོག་ལ་གནས་ནས་བསྡད་དགོས་ར། དེ་འདི་ཙམ་པ་ལ་ད་སོ་སོ་གི་ཅིག་ད་མང་པོ་ཅིག་ལ་ནི་བདག་པོ་བྱ་མ་ཐུབ་པ་ཅིག་འོ་འདུག་སེ་བྱས་ནས་ད་གང་ལྟར་མང་པོ་ཅིག་འཕྲོ་བརླག་འགྲོ་ཡ་དང་ཉམས་ཆག་ལ་འགྲོ་བ་དེ་འདྲའི་གི་ཨ་ནི་གནས་སྟངས་ཉམས་དམའ་བོ་ཡིད་སྐྱོ་བོ་དེ་འདྲ་ཅིག་བྱུང་ཤག་འདུག་ཟེར། འོ་འདུག་སེ་རེད། དེ་འདྲའི་གི་འོག་ནས་དེ་ནས་ང་རང་ཚོ་ད། མི་རིགས་མང་པོ་ཅིག་གི་དེ་ལ་ལོ་རྒྱུས་རྩད་མ་ཆོད་པ་རྩད་ཆོད་མ་ཐུབ་པ་དེ་འདྲའི་མང་པོ་འདུག་དེ་མ་ཡིན་པའི་ནེ་པ་ལི་ཡིན་པ་ན་ད་དེང་སང་ང་རང་ཚོ་ཁ་སང་གོང་ནས་ངོ་མ་ངེས་ཤིག་ད་ཤེས་ཟིན་པ་རེད། དེ་བྱས་ཏེ་ཨ་ནི་ནེ་པ་ལི་ཟེར་ཡ་དེ་ད་ཁོ་རང་ཚོ་གི་ནེ་པ་ལ་ཟེར་བ་དེ་ནེ་པ་ལི་གི་མིང་ནས་ཐོགས་པ་ཡིན་ཟེར་དེ་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་ཞིག་གསུངས་ཡོད་རེད། ད་རྒྱལ་རབས་འདི་གཏམ་རྒྱུད་གསེར་ཐང་གི་ནང་ལ་དེ་འདྲ་གསུངས་ཡོད་རེད། དེ་བྱས་ཏེ་ནེ་པ་ལི་དེ་ཤིང་གཅིག་གི་རེད་མིང་རེད་ཟེར་ནས་ད་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་ཞིག་ངོས་འཛིན་བྱས་འདུག་བ། དེ་བྱས་ཏེ་ད་གང་ལྟར་ནེ་པ་ལི་ནེ་པ་ལི་ཟེར་ཡ་དེ་ཁོང་ཚོ་ད་ནེ་པ་ལི་གི་ལོ་རྒྱུས་ན་ནས་ཀྱི་མི་རིགས་ཟེར་ཡ་ཅིག་འདུག་བ། དེ་བྱས་ཏེ་ཨ་ནི་ནས་ཀྱི་མི་རིགས་དེ་ནེ་པ་ལི་ཡིན་ཟེར་ནས་ས་སྐྱེས་རྡོ་སྐྱེས་ཁོང་རང་ཚོ་ད་ནེ་པ་ལི་གི་མི་རིགས་དེ་ཁོ་རང་ཚོ་ཡིན་ཟེར་ནས་ད་དེང་སང་ང་རང་ཚོ་ད་ཅིག་ཡོངས་གྲགས་འདྲ་བོ་རེད། ད་ཡིན་ན་ཡང་ཁོ་རང་ཚོ་ད་ནེ་པ་ལི་གི་ནས་ནང་ནས་ཤཱཀྱ་ཟེར་ཡ་དེ་འདྲ་གི་ད་སྟོན་པ་གི་བཅོམ་ལྡན་འདས་ཀྱི་རིགས་རྒྱུད་ཡིན་ཟེར་གི་ཤཱཀྱ་ཟེར་ཡ་དེ་འདྲ་ཡང་ཡོད་རེད། དེ་མ་ཡིན་པའི་ནི་ནེ་པ་ལི་དེ་ཡིན་ན་ཅིག་རིགས་རྒྱུད་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་འདྲ་ཅིག་དེ་ད་རྩ་བའི་ནེ་པ་ལི་ཁོ་རང་ཚོ་གི་ད་ཨང་གྲངས་རྩི་སྟངས་དང་སྐད་ཆ་གི་ནང་ལ་བོད་སྐད་མང་པོ་ཡོད་རེད། ཨང་གྲངས་གི་ནང་ལོགས་ན་ལ་13་དང་12་དང་10་དང་དེ་ཚོ་ད་བོད་སྐད་དང་གཅིག་པ་གཅིག་རྐྱང་དེ་འདྲ་ཡོད་རེད། ད་ཡིན་ན་ཡང་དེ་ཚོ་ད་བོད་ཀྱི་སྐད་དེ་ཚུར་ནེ་པ་ལི་ལ་ཤན་ཐེབས་པ་ཡིན་ན། ནེ་པ་ལི་སྐད་དེ་བོད་ལ་ཕར་ཤན་ཐེབས་པ་ཡིན་ན་ད་དེ་ང་རང་ཚོ་བཤད་ཁག་པོ་རེད་བ། ཡིན་ན་ཡང་ད་སྐད་གཅིག་གཅིག་ལ་ནེ་པ་ལི་སྐད་ཀྱི་ནང་ན་ཡང་ང་རང་ཚོ་དེང་སང་ད་བོད་ཀྱི་བེད་སྤྱོད་གཏོང་གི་ཡོད་པའི་དེ་ནས་ཨང་གྲངས་རྩི་སྟངས་དང་དེ་ནས་སྐད་ཆ་བཤད་སྟངས་ཐ་སྙད་ད་དེ་འདྲ་མང་པོ་ང་རང་ཚོ་ད་གོ་རྒྱུ་འདུག་འོ་འདུག་སེ་བྱས་ནས་ཨ་ནི་དེ་ཚོ་ལ་ཕར་ད་ཞིབ་འཇུག་ཟིག་གཏིང་ཟབ་པོ་ཡག་པོ་ཅིག་བྱས་ཡོང་པ་ན་དངོས་གནས་ད་ནེ་པ་ལི་གི་ད་ས་ཆ་འདི་ལ་གནས་པའི་ད་མི་རིགས་མང་པོ་ཅིག་དང་ང་རང་ཚོ་བོད་ཀྱི་དང་ཕྱོགས་མང་པོ་ཅིག་ནས་ནི་འབྲེལ་བ་འདུག་བསམ་སོང་། དེ་འདྲའི་ག་རེ་ཟེར་བ་རེད། ང་ཚོ་ཚོར་བ་དེ་ཟེར་བ་རེད། དེ་ཤུགས་ཆེན་པོ་བྱས་སོང་ཟེར་དེ་ཡིན། དེ་མ་ཡིན་པའི་ད་གཞན་པ་ད་དེང་སང་ཧི་མ་ལ་ཡ་གི་རི་རྒྱུད་ལ་གནས་ཡོད་པ་ད་ཟེར་བ་རེད་བ། ད་ང་ཚོ་ཟེར་བ་རེད། དེ་མ་ཡིན་པའི་ནི་ཀ་ཐ་མན་གྲུ་གི་ལུང་གཤོང་དེ་ལ་ལོ་མང་པོ་གི་རིང་ལ་གནས་ཡོད་མཁན་གྱི་མི་རིགས་ཤིག་ཡིན་པ་ན་ཡང་ད་བོད་དང་འབྲེལ་བ་ཡོད་པ་དང་ནི་ཁོ་རང་ཚོ་ག་རེ་ཟེར་བ་རེད། རིག་གཞུང་དང་ཡུལ་སྲོལ་གོམས་གཤིས་དང་ཕྱོགས་མང་པོ་ཅིག་ནས་འབྲེལ་བ་ཡོད་པ་དེ་འདྲ་ཡང་མཐོང་རྒྱུ་མང་པོ་འདུག་ཞེས་འོ་དེ་ཡིན། ད་བྱས་ཏེ་ད་དེ་འདྲས་རེད། ད་མི་རིགས་ཀྱི་སྐོར་ནས་བཤད་ན་དེ་ལྟ་བ་ཅིག་བྱས། ད་དེ་བྱས་ཏེ་དེང་སང་ད་ནེ་པ་ལི་གི་ལོ་རྒྱུས་ཅིག་བཤད་ཤོག་ཟེར་དུས། ད་ང་རང་ཚོ་ག་རེ་ཟེར་དགོས་རེད། ད་ལོ་རྒྱུས་ནེ་པ་ལི་གི་ལོ་རྒྱུས་ཅིག་ད་ཇི་བཞིན་ཙིག་ཡིན་ཁོ་རང་ཚོ་ཡོད་རེད། ལྷག་པར་ད་གོར་ཁ་རྒྱལ་པོ་གི་ལོ་རྒྱུས་བཤད་དགོས་ན་ད་ཁོ་རང་ཚོ་ད་དཔེ་སློབ་ཚན་ཁོ་རང་གི་ནང་ལོགས་ལ་ད་མང་པོ་ཞིག་བྲིས་བཞག་ཡོད་རེད། མི་མང་གི་ངག་རྒྱུན་ལ་ཡང་ལོ་རྒྱུས་མང་པོ་ཞིག་ད་ཤེས་ཡོན་མཁན་ཅིག་ལོ་རྒྱུས་ལྟ་ཀློག་བྱེད་མྱོང་མཁན་ཅིག་ན་ལོ་རྒྱུས་མང་པོ་བཤད་ཀྱི་ཡོད་རེད། མ་གཞི་དེ་ལས་ལྷག་ཅིག་ད་ནེ་པ་ལི་གི་ད་རྒྱལ་པོ་དང་པོ་དེ་ནི་ང་རང་ཚོ་གོ་པཱ་ལ་ཟེར་ཡ་དང་དེ་ནི་མ་ཧེ་ཤི་པཱ་ལ་ཟེར་ཡ་འདྲ་བོ་དང་དེ་ནི་ཀི་ར་ཏ་ཟེར་ཡ་འདྲ་བོ་དེ་ནི་ཨི་ལི་ཛ་བེ་ཟེར་ཡ་འདྲ་བོ་ད་དེ་ཚོ་ད་ལོ་རྒྱུས་མང་པོ་ཅིག་ཁོ་རང་ཚོ་ནག་སུབ་ལ་བཏང་། འོ་འདུག་སེ་བྱས་ནས་ད་ང་རང་ཚོ་ཅིག་གནའ་སྔོན་མ་གི་ད་ཅིག་རྡོ་རིང་ལ་བྲིས་པའི་ཡི་གེ་ཟེར་ཡི་སོ་འདྲ་བོ། ད་ཡི་གེ་ཡིག་ཆ་ཁ་ཤས་ཅིག་ཁོ་རང་ཚོ་ཕུག་ནས་ད་ཅིག་ལྐོག་ནས་ཉར་ནས་མཐར་མཇུག་ག་ནས་ཡིག་ཆ་ཁ་ཤས་ཁ་ཤས་བྱས། ཆོས་དང་འབྲེལ་བའི་ནི་ཡང་སོ་སོ་གི་ག་རེ་ཟེར་དགོས་རེད། ཆོས་དང་འབྲེལ་བའི་སྒང་ནས་ནི་ལོ་རྒྱུས་ཐར་ཐོར་རེ་གནས་ཡོད་པ། ད་དེ་མ་གཞི་མང་པོ་ཅིག་ དེ་ནས་ད་གང་ལྟར་ད་འཕྲོ་བརླག་འགྲོ་བྱ་དང་དེ་ནས་ད་ཁོ་རང་ཚོ་བསྟན་གྱི་མེད་པ་དེ་འདྲ་གི་གནས་སྟངས་རེད་ཤག་ཟེར་ཡ་ད་དེ་འདྲ་ཡིན། དེ་ནས་ད་སྤྱིར་བཏང་གི་ང་ཚོ་ཧི་མ་ལ་ཡ་ད་ཧི་མ་ལ་ཡ་གི་རི་རྒྱུད་འདི་ད་བལ་ཡུལ་ནས་འགྲིག་གི་རེད། གང་ལྟར་ཧི་མ་ལ་ཡ་གི་རི་རྒྱུད་འདི་ད་གནའ་ངོ་མ་བཟོ་ཡིན་ན་ད་ཆོས་ལུགས་པ་ད་ནི་ཆོས་རིག་པ་ཡིན་ན་འགྲིག་གི་རེད། ད་ང་ཚོ་ནང་པ་ཡིན་ན་འགྲིག་གི་རེད། དེ་གི་མཚམས་བསྙེན་སྒྲུབ་བྱེད་ས་གི་དེ་ནི་ས་ཆ་ད་མཆོག་ཏུ་གྱུར་པ་ཡིན་ས་རེད་བ། དེ་ཅི་དེ་ད་བལ་ཡུལ་གི་ས་ཆ་ཟིག་ཡིན་པ་ན་ས་ཆ་ད་དངོས་གནས་དྲང་གནས་གི་ཅིག་ས་ཆ་ཆ་ཚང་ལ་བསྐོར་ནས་འདུག་ཟེར་གྱི་བལྟས་ན་ད་ཕ་གི་མ་ལེ་ཤི་གི་རྒྱ་ཐང་ཐང་ནས་ཡར་སོང་ནས་ད་ཧི་མ་ལ་ཡ་གི་རི་གི་རྩེ་མོ་བར་དུ་ང་རང་སོང་ནས་ལྟ་བ་ཡིན་ན། ད་གནས་ཟེར་ཡ་དེ་ཕྱི་ནང་གཉིས་ཀའི་གནས་ད་ཁེངས་བསྡད་ཡོད་རེད་ད། ང་རང་ཚོ་བགྲང་གིས་མི་ལང་བ་ཟེར་ཡ་ཅིག་ཡོད། ད་དངོས་གནས་བགྲང་གིས་མི་ལང་བ་འདྲ་བོ་ཡོད་རེད། ད་ཤི་བ་གི་གནས་ཟེར་ཡ་འདྲ་བོ། བིཤ་ནུ་གི་གནས་ཟེར་ཡ་འདྲ་བོ། ད་མང་ཆེ་བ་དེ་ཤི་བ་རེད། ཤི་བ་ཁོ་རང་འདི་གར་ཟེར་བ་རེད། འདི་རེད་བ། ང་རང་ཚོ་ཀེ་ལ་ཤ་ད་གངས་རིན་པོ་ཆེ་ནས་ཁོ་རང་བཞུགས་ས་དེ་གངས་རིན་པོ་ཆེ་ཟེར་གི་འདུག་དེ་ཅི་དེ་ཤི་བ་དེ་དཔེ་མི་སྲིད་པའི་མང་པོ། ཤི་བ་དང་འབྲེལ་བའི་ནི་ད་ལྷ་དང་ཁོ་རང་གི་གར་ཟེར་བ་རེད། འཁོར་དང་ཞབས་ཕྱི་ཟེར་ན་ལྷ་འདྲ་བོ། ད་ཤི་བ་ཁོ་རང་དང་གི་ཆོས་ལུགས་དང་འབྲེལ་བའི་འོ་དེ་འདྲའི་དེ་ནི་ང་ཚོ་ཀླུ་གི་རིགས་དེ་ད་ང་རང་ཚོ་ཡང་ཅིག་མང་པོ་ཅིག་འདུག་ད་ལྟ་ཅི་འདི་ཁ་ཤས་ཤིག་གིས་དེ་འདྲ་ཟེར་གི་འདུག་ད་ནེ་པ་ལི་ནས་ནང་ངོ་ཀླུ་ཡུལ་ཀླུ་ཡུལ་ཟེར་ཡ་དེ་ནེ་པ་ལི་ཡིན་ཟེར། དེ་ཅི་དེ་ནི་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ལ་ཕེབས་ནས་ནི་ཤེར་ཕྱིན་དེ་ཚོ་སྤྱན་དྲངས་པ་རེད་ཟེར་ཡ་ཅིག་ཡོད་པ་དེ་ཚོ་ཡང་ནེ་པ་ལི་ཡིན་ཟེར་ན་མང་པོ་ཅིག་གིས་དེ་འདྲ་ངས་ངོས་འཛིན་འདྲ་བྱེད་ཀྱི་འདུག་བ། དེ་ཅི་དེ་ད་ང་ཚོ་ནཱག་ཟེར་ཡ་དང་ནཱ་གར་ཟེར་ཡ་དང་ད་ནཱག་དེ་མང་པོ་ཡོད་རེད། ནཱག་ཕོག་རི་ཟེར་ཡ་དང་ད་ཡིན་གར་ཟེར་བ་རེད། ནཱག་མན་དིར་ཟེར་ཡ་དང་། ད་ནཱག་ནཱག་ནཱག་ཟེར་ཡ་དེ་ཀླུ་གི་དེ་ནི་ཐ་སྙད་དེ་དཔེ་མི་སྲིད་པའི་ནི་བཀའ་དྲིན་མི་ལུས་ལོངས་སྤྱོད་དེ་ཧ་ཅང་གི་མང་པོ་ཡོད་རེད། དེ་དང་འབྲེལ་བའི་ན་ད་ཀླུ་གི་ས་ཆ་གནས་ས་གནས་ས་དེ་ལ་དེ་ནི་ལྷ་ཁང་ཡིན་རྒྱ་ཆེན་པོ་དེ་ནི་མང་པོ་ཞིག་བཞེངས་ཡོད་རེད། འོ་འདུག་སེ་བྱས་དེ་ནི་གང་ལྟར་ད་ནེ་པ་ལི་གི་ས་ཆ་ནི་གནས་ཀྱི་ཕྱོགས་ནས་བཤད་ན་ཡང་ཧ་ཅང་གི་དེ་ནི་གནས་ས་ཆེན་པོ། དེ་འདྲའི་ཅིག་རེད་ཤག་ད་ང་རང་ཚོ་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ད་ང་ཚོ་ཅིག་བློ་གཟུ་བོ་ལ་གནས་ནས་དངོས་གནས་དྲང་གནས་ཀྱི་ལོ་ངའི་གི་ལོ་རྒྱུས་ཀྱི་གནས་སྟངས་གཞི་ལ་བཟུང་ནས་སྐད་ཆ་བཤད་པ་ཡིན་ན། བལ་ཡུལ་གྱི་ད་མི་གྲངས་ཀྱི་མང་ཤོས་ང་རང་ཚོ་ཧི་མ་ལ་ཡའི་མི་རིགས་རེད། བ་དེ་བྱས་ཏེ་ད་ཡང་གཞུང་གི་ཡི་གེ་ལ་ཅིག་བལྟས་པ་ཡིན་ན་རྦད་དེ་ཁ་ཁ་ལོག་རེད། བརྒྱ་ཆ་གི་དེ་ནས་མང་ཤོས་ད་ཁོ་རང་ཚོ་དེ་ནས་རྒྱ་གར་གྱི་མི་རིགས་ཡིན་ཟེར་གི། ཆོས་ལུགས་ནང་ཁོ་རང་ཚོ་མི་རིགས་ཆོས་ལུགས་ཅན་གྱི་མི་གྲངས་མང་པོ་ཡོད། ད་ང་རང་ཚོ་གི་མི་རིགས་དེ་བརྒྱ་ཆ་25་མ་གཏོགས་མེད་པ་དང་དེའི་ནང་ལོགས་ནས་ནི་གྲངས་ཉུང་མི་རིགས་ལ་ངོས་འཛིན་བྱས་ནས་ཨ་ནི་ད་ག་རང་རེད་འགྲོ་དང་འགྲོ་བཞིན་པ་རེད། འོ་འདུག་སེ་རེད་ཤག་ཡིན་ན་ཡང་ད་ལོ་རྒྱུས་ངེས་ཀྱི་ན་དེ་ན་དེ་ལས་ལྡོག་ནས་ཨ་ནི་དེ་འདྲའི་མང་པོ་འདུག་ཤག་ད་དེ་རིང་དེ་ཙམ་ཟིག་འགྲིག་པ་བྱེད་ཤོག་ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས།